དེ་ད་རིང་ནང་ལ་སླེབས་པ་ད་ལྟ་དེ། པ་ལགས་མ་རྒྱ་གར་ནས་འདི་བཏང་ཚར་ཟེར། ད་བདུན་ཕྲག་གཅིག་སོང་མ་འགོར་མ་སོང་མི་དཔེ་མགྱོགས་པོ་སླེབས། ད་དེ་ཡོད། ལྗིད་ཁོག་ཡོད་ཡོད་ཞེ་ན་འདུག་གོ་ས་སྐྱ་དུང་ཀི་ལོ་20་ག་ཚོད་འབྱོར་ས་ཡོད་ཡོད་ལྗིད་ཁོག་ཞེ་ན་འདུག་ད་ངས་འདི་ཨོ་པ་ནིང་ཅིག་བྱེད་དགོས། ཨོ་བཀྲ་ཤིས་བདེ་ལེགས། ད་ཚང་མ་ལོ་ལ་ངས་ད་ཅི་པར་སལ་སླེབས་སྐྱོ་སྟོན་སོང་ཨ། ད་ང་འདི་སྐྱ་སྐོར་ཐུང་འདུག་ཡོད་ཡོད་ལྗིད་ཁོག་ཞེ་ན་འདུག་ད་ཨ་མ་ག་རེ་ག་རེ་ག་ཅི་ནས་པར་སལ་བཏང་ལ་བས་ཁ་སི་ཨ་མ་ཁོ་ཚོ་ཡར་ཡོང་དུས་ཚང་མ་ལ། མི་གཅིག་གཅིག་ལ་ཀི་ལོ་23་མ་ཁྱེར་མི་འདུག་ཨ་ནི་ཨ་མ་ཡི་སྐུ་དང་དེ་འདྲའི་ཁྱི་བྱས། ལྗིད་ཁོག་དཔེ་ཆ་བཞག་ཅ་ལག་ཁོ་ར་ཁྱི་ལས་ཐུ་ཡ་ཁོ་ར་མི་འདུག་ས་ཡོད། ཨ་ནི་འདི་བྱས་ནས། ད་ནི་རྒྱ་ཁོ་ར་པར་སལ་བཏང་དང་བདུན་ཕྲག་གཅིག་ན་སླེབས་ད་དེ་འདྲའི་མགྱོགས་པོ། ད་རིང་དངོས་གནས་རང་། ཨ་ནི་ཏུ་པེ་ར། ཁྱི་ནས་ཁོ་ར་སྔོ་ཚར་རོ། སྔོ་འདི་འདི་ཁོ་ཚོས་དུ་མ་ར་རྒྱབ་སྐྱོར་རེད་ད། ཨ་ལེ་ཡིན་ནི་སྡེ་བ་ནི་སྔོ་རེད་ས། ཨ་མ་ཡིན་ན་འདི་ཏིག་སོ་ལྗང་གུ་རྒྱག་ཤེས་ར། ཏིག་སོ་ལྗང་གུ་རྒྱ་གར་ནས་རྒྱག་ཡོད་མ་རེད་ས། ཨ་ལེ་རེད་ཤག་རེད་ཤག་རེད་ལྗང་གུ་དེ་ག་རེ་ཡོང་དུ་ག་རེ་དེ། རེད། སྡེ་བ་ཕྱི་རྒྱལ་རྒྱག་ས་དྲ་ཚེ། སྔོ་དུ་བ་མི། དུ་བ་ལས་དེ་དུ་བ། དུ་བ་ནི་སྔོ་སོང་རེད། ད་ངས་སྟོན་གི་སྟོན་གི་ཡོད་ཅི་གོ་ཤེས་ན་གོ། ད་དེ་ལ། ཨ་ཤི་ཡོ་ད་འདི་དེ་ཨ། ད་འདི་ག་རེ་རེད་འདུག་རང་སུ་ད་ང་སྙིང་ང་རེད་ཡོ། ད་འདི་སྙིང་རྗེ་ལྗིད་ཁོག་མང་ཤོས་ཆགས་ཡོད་ད་འདི། ཨ་ལས་འདི་རེད་དོ། ག་རེ་རེད་ལགས་པས། ཧོ་ཟན་ད་ལི། ཨ་མ། ཨ་མ་འདི་ཡང་ལེ། ཐ་ལི་ང་ཡི་རྒྱ་གར་ཐ་ལི་ད་ད་ལྗིད་ཁོག་ད་ད་རྐང་ལྔ་ཞུ་བ་ད་རེད་དེ། མ་རེད་ལ་མེད་འདི་ཞ་ས་ལྔ་འདུག་མི། འདི་ཡག་པོ་དཔེ་གྲུ་བཞི་ཡག་པོ་དཔེ་མཐོང་སོང་། ཁ་ཤས་མགོ་བོ་ལ་གསུམ་མ་ཞིག་མི་འདུག་ཨ། འདི་ད་ད་ཨིན་འདྲ་ཡག་པོ་ཞིག་བྱ། ད་འདི་10་ཡོད་རྐང་ཡོད་ཨ། ཨ་མ་ཨ་མ་ཞེ་ན་ལྗིད་ཁོག་འདི་འདི། འདི་ཡག་པོ་འདུག་ད་འདི་སྐམ་ནི་མིང་ག་ལ་ནི་ལམ། ནི་ལམ། ད་ནི་མིང་ནི་ལམ་རེད་ད་སྙིང་རྗེ་ལེ། ཨིན་འདྲ་ཡག་པོ་འདུག་ད་ལེ། ཡོད་དོ་ཡོད་ཨ་མ་ཅག་ཡག་པོ་འདུག་འདི་རེད་བ། འདི་ནང་ལོགས་འདི་ང་ཚོ་འདི་ཁ་ཁ་ཉིན་འདི་ལ་རི་མོ་འདྲ་ཞིག་འདུག་བ། དཔེ་ཡག་པོ་འདུག་ད་འདི་ད་ལི་10་ཐི་ཨ་མ་པར་སལ་ན་འདི་ཚོ་ལྗིད་ཁོག་ལེ་རེད་བ། འདི་ང་ཅག་འོ་ཡག་པོ་འདུག་ལྗིད་ཁོག་འདུག་གཞན་པ་ཡང་མ་ལི་འདུག་ཨིན་འདྲ་ལྗིད་ཁོག་ད་འདི་10་བྱས་ར། ཨ་ནི་ག་རེ་ག་རེ་ཐོན་འདུག་ད་འདི་ཨ་ཅག་འདི་ཡིན། ཨ་ལེ། ད་འདི་ནང་ལ་ཚང་མ་ཕྲུ་གུ་རྔན་པ་དང་དེ་འདྲ་ད་ངས་སྟོན་གི་སྟོན་གི་བྱེད་དེ་ཨ། དེ་ངེད་ཀྱི་ཁ་ཚིག་སྤོང་ང་ཡིན་པ་ཨ་མ་ལ་སྤོང་ནང་ལོགས་ལ་ཅི་ནི་ཡོད་ཅོག་ད་འདི་ཟ་ངེ་ཞུ་འགྲོ་ས་ད་ངས་འོ་དེ་ཁ་ཚིག་ཅ་ལག་ཁྱོང་མི་འདུག་ཨ། འདི་ཆག་པ་ཅིག་འདུག་སྤོང་སྤོང་བྱས། ཨ་ནི་འདུག་ཨ། ད་ཏིས་གོ་ཨ། ཨ་བོལ་བའི་ད་ག་ད། དེ་ལ་སྲིད་པའི་སྐོར་གནས་ཀ་འཛོམས་ཤག་ཤེས་རབ་ད་ཡིན་པ་ཤེས་ར། ཨ་ནི། Free Tibet Homemade ལས་ཤི་ཏུ། སི་པན། ཨེ་ལས་ཤི་ཏུ་ད་གོ། ཤེས་རབ་ད་ཡིན་པ་བྱས། ཨ་ལས་གངས་ལྗོངས་ལས་དེ་ཨ་ལས་གངས་ལྗོངས་ལས་དེ་སི་པན་གསར་པ་ལས་ཤི་ཁ་སང་ཉི་མ་ཨེར་མ་ལས་ཤི་ལི་ཡོད་ད་དེ་སྒོག་པ་སི་པན་རེད་ཤག་ཞིམ་མདོག་ཁ་པོ་འདུག་དེ། འདི་རེད་ཤག་དེ་ད་ངེད་ཀྱི་སི་པན་ཕེ་ཝ་རིཊ་འདི་ད་ཀོ་ལི་གལ་ག་ཅི་ཤ་མེད་ཤི་ཏུ་ཨ། ཞིམ་པོ་འདུག་དེ། བིན་སི་ག་ཅི་རེད་ཡོ། བིན་སི་ག་ཅི་འདི་འདུག་ཨ་ནི་འདི་ཨ་ལས་འདི་གྲོགས་ལམ་ཞིམ་པོ་ལས་དེ་རེད་བ། འདི་རེད་ཨ་མ། ཨ་ལས། འདི་སི་པན་གསར་པ་ཞིག་འདུག་ལ་དེང་སང་ཞིམ་པོ་ཞིག་འདུག་ལ་བསམ་གྲུབ་ཅི་ལི་ལས་ཤི་ཏུ་ར། ཤ་ག་ཅི་ཞིབ་སི་པན་ཡོད་ཡོད་བྲོ་བ་ཆེན་པོ་འདུག་ལ། ད་འདི་རྐང་10་འདུག་དེ་ཆག་པ་འོ་འདུག་ད་འདི་བྲོ་བ་བལྟས་ད། སི་པན་ཁོ་རང་འདི་འདྲ་མང་པོ་ཆག་གོ། འདི་བྱས་པ། ཨ་མ་ད་དུང་ཡང་སི་པན་འདུག་ཨ་མ་འདི་ནང་ལུགས་ཞེས་ཞུ་ད། དེ་ད། འདི་རེད་སྤོང་། སྤོང་། ངས་སྤོང་འོ་འདི་འདྲ་སྐྱིད་ཞིག་ལ་མ་ང་སྤོང་འདི་ཟ་ངེས་ཞུ་འགྲོ་སོ། འདི་ད་ཅི་སྤོང་འདི་གཅིག་པོ་བྱེད་རོགས། ཨ་ནི། འདི་འདྲ་གོ་ན། དེ་ད་ག་རེ་ཁྱེད་ཤམ་རང་ཚོ་ད། སོམ་པ་པར། སོམ་པ་པར་ར། ལེ་ར་འདྲ་ཟེ། སུ་པ་རི་པན། འདི་ཡང་ང་གཅིག་སར་ཞིབ་ཁ་དྲི་མ་ཡག་པོ་འདི་ར་ཡིན་ནི་ཚོར་པོ་ད་པེར། མ་ས་ལ་འོ་རེ་ཌི་མེཌ་པན་རེད། ད་ཡིན་ན་ཡག་ག་དེར་ད་འདི་ཡང་། མི་ཐེ་པ། མི་ཐེ་པ་འདྲ་ཞིག་འདུག་ད་འདི་འདུག་ར། ད་ནི་ཨ་དེ་ནས་མེད་ཅིག་འཛར་བཞག་ན། ཨ་ནི་དེ་ལ་ཅིག་འདུག་ཨ་མ། དེ་མི་གཞན་པ་མ་ར། འདི་ག་རེ། འདི་ཁྱོད་ཉིད་རེད་ཅིག་ཨ་ནི་དེ་ལ་ཤོ་དེ་ཡོད་ང་ཚོ་དེ་ཏི་ཞེ་ནང་ཌེ་ཀོ་རེ་ཤན་དེ་གའི་བོད་པ་ག་ཅིག་ཌེ་ཀོ་རེ་ཤན་པིས། ཨ་ལས་དེ་ཞ་ཡ་འདུག་མི། ཨ་ལས་དེ་ཡག་པོ་འདུག་མི། དེ་འདི་ལྕགས་འགྲོ་ལང་འདི་དཀྱིལ་མ་ལ་འདི་གོ་གོ་བཞག་གི་འདུག་འོ་འདི་ཨིན་ཇི་མི་པར་བཞག་ཡོད་ཨ། དེ། དེ་རེད། ནང་ལ་གནོད་པ་བཀག་ཡ་བྱོས་ཨ། དེ་ཡག་པོ་འདུག་ད་ལྕགས་ལྗིད་ཁོག་བཞུགས་འདུག་མི། ཡག་པོ་དཔེ་འདུག་མི། དེ་ས་རྡོ་རྗེ་གདན་ནས་ཉོས་ད། ཨ་ལས་དེ་རྡོ་རྗེ་གདན་ནས་ཉོས་ཤག་ཨ་མ་ཡི་དེ་དེ་ན་དཔེ་སྙིང་རྗེ་མོ་བླུགས་ཤག་མི། རྔན་པ་སྤྲད་ཡག་པོ་འདུག་དེ་ཡང་། ཨ་ནི་རྒྱབ་ལོགས་ལ་ཨ་ནི་8 ལ་ཀི་སའིན་འདི་འདུག་རོ། འདི་མ་རེད་དེ་ཟེར། དེ་འདི། ཧོ་འོ་འདུག་ཟེར། ཐུགས་ཆེ་ཆེ། འོ་འདི་ཤེས། འོ་འདི་ཤེས། འོ་འདི། དེ་ད་འདི་འདུག་ཤ་ཨ་ནི་སོ་སོ་ཅོག་ཙེ་ང་ཤ་ད་མི་ཧ་གོ་ར་དེ་བ་ལ་ང་ཚོ་ཨིན་ཇི་གི་པར་དེ་འདྲའི་ཨིན་ཇི་ཕི་རེམ་མང་པོ་ཡོད་དེ་ག་ཀ་ནི། འདི་དཔེ་ཡག་པོ་འདུག་ནས་ཅ་ལག་ལྗིད་ཁོག་ཡག་པོ་ཞུ་འདུག་དེ། འདི་དངོས་གནས་སྙིང་རྗེ་མོ་འདུག་ཨ་ནི་དེ། ཨ་ནི་ཕལ་ཆེར་ད་འདི་ཚོ་ད་ཡིན་པ་ར་ད་ང་ཚོ་ཀ་ཁ་ཅིག་ཚོ་ཨ་མ་ཁྱོག་གོ་ར་མི་འདུག་ཁ་ཚིག་ཡོད་ཅ་ལག་གོ་ར་ཀི་ལོ་20་20་མ་ཁྱེར་མི་འདུག་ཨ་ནི་དེ་ད་ཀ་ཁ་ཅིག་མང་པོ་དཔེ་ཡོད་ད་ཀ་ཁ་ཅིག་ད་ཚང་མ་སྟོན་མོ་བ་ཞེ་ར། ཨ་ནི་སྒྲོལ་དཀར་ལྷ་མོ་དང་ཨིན་ཇི་འདི་ཕྲུ་གུ་ལ་འདི་བསྐུར་ཞེ་དེ་བྱི་རི། ད་འདི་གི་འདི་དགའ་བོ་པོ་ཡོད་དེ་ཉི་མ་རྒྱ་གར་འགྲོ་དེ་ཇེ་ལི་འགྲོ་ཞིག་འདུག་ཨ། ཀོ་རི་ཡ་གི་ཨེ་འདྲས་གཅིག་གཅིག་ཟས་འགྲོ་དེ་ཨེ་འདྲས་འདུག་འདི་འདུག་ཨ་ཚེ་ཨ་མ་གཅིག་ཁྱོག་ཞིག་ར་སྐྱེས་ཞིག་ར། འདི་ཨེ་ཞིམ་པོ་འདུག་དེང་སང་མི་འདི། ཨམ་རུ་འདུག་ཀ་ཅ་ཨམ་འདུག་ཨིམ་ལི་འདུག་ཨ་ནི་ཨམ་མངར་མོ་རང་གི་མི་འདི་སྐྱུར་མོ་སི་པན་མཉམ་དུ་བྱིན་ཡོད་རེད་རེད་ལ་ལི་པོབ་འགྲོ་ཟས་འདུག་ཨེ་འདྲས་ད་དེ་ལ་ཨ་འདྲས་གཅིག་ཡོད་ཧོ། དེ་འདྲས། དེ་འདྲས་རེད་རེད་ཟེར་དུ་ཡོད་ཡོད་ཞིམ་པོ། དེ་ད་འདི་དཔེ་ཞིམ་པོ་འདུག་དེང་སང་རང་གི་དཔེ་རྒྱ་གར་ལ་ཡང་གསར་བ་འགྲོ་ཡིན་ས་འདི་ངས་མཐོང་མྱོང་མེད་དེ་འདྲས། དེ་ལ་ཅིག་འདུག་ཨ་འདི་ག་རེད། ཁ་ཚེ་ངེད་ཀྱི་བི་ཌིའོ་ཨ་མདའ་རྗེས་ལ་བི་ཌིའོ་བདག་གོ་ངེད་ཀྱི་འདི། ཁ་སང་ཨ་ཅག་བློ་བཟང་མོ་གི་མཎྜལ་ཅིག་ང་གཉིས་རྔན་པ་བསྐུར་ཞིག་ར་ནི་ཨ་མ་ཡི་འདི་མཉམ་དུ་རྡོ་སྣ་ཁ་འདྲ་མི་འདྲ་མང་པོ་ཉོས་འདུག་རྡོ་མཎྜལ་ན་རྡོ་ཏིས་སྙིང་རྗེ་མོ་ནི་ཕུལ་འདུག་ཨ་འདི་བཞིན་རྡོ་ཕྱེད་ཀ་ཡན་འདྲའི་པིས་ཕྱེད་ཀ་འདི་ནང་ལ་བསྐུར་ཤག་ཁ་སང་དཔེ་མང་པོ་ཁྱེར་ཞུ། ཨ་འདི་འདི་ནང་ལོགས་ཆ་ཚང་སྤོས་བྱས་ར་སྤོས། སྤོས་ད་ལྟ་ང་ཚོ་ཚང་མ་ཧ་གོ་ར་འདི་ཡ་ད་སྤོས་དྲི་མ་དཔེ་ཞིམ་པོ་འདུག་འདི་རེད། ཨ་ནི་གཅིག་དེ། ལྷོ་ཕྱོགས་ཀྱི། ལྷོ་ཕྱོགས་ཕྱོགས་ལ་དེ་མ་བྱེད་ད་ནས་སྤོས་དཔེ་དྲི་མ་ཞིམ་པོ་འདུག་ཨ། འདི་ཧི་མ་ལ་ཡ་ཨ་རོ་མ་ལ་དེ་ཚོ་དཔེ་དྲི་མ་མངར་མོ་འདུག་ཨོ་དེ་འདྲ་རེད་ཤག་འདི་ཆ་ཚང་སྤོས་རེད་ཤག་ཨ་ལས། འདི་སྒམ་དེ་ནང་ག་རེ་ཡོད་ལབ་དགོས། དེ་འདྲ་ཡོད་འདི་ཁ་སང་། ཨ་ཅག་པད་མ་དོ་ང་ཚོ་སྤུན་ཀྱག་གཞན་པ་ཞིག་སླེབས་ས་ཁ་སང་སྔོན་མ་རྒྱ་གར་ནས་འདི་ཆ་ཆ་སེར་ན་རྔ་མ་ཞིག་སླེབས་མི་འདུག་ཨ། ཨ་ནི་རྔ་ཁྱི་ལས་ཤི་ར་ཚང་མ་རྔན་པ་ཨ་ནི། ཨ་མ་གི་ད་ང་དེ་ལ་སྤུན་ཀྱག་མང་པོ་ཚང་མ་ཆ་གཉིས་གཉིས་ཚང་ཡ་བདུན་བྱས་ནི་ད། ཨེ་འདྲ་ཏིང་ཆ་བདུན་ཚང་ཡ་བྱས་ད་ཨ་མ་གི་ཁྱི་བསྐུར་སྐྱོར་དེ་ན་ཨ་མ་གི་ཁྱི་ལས་ད། ཨ་མ་གི་པར་སལ་ནང་བསྐུར་ད་དེ་དེ་ན་ཆ་10་ཡོད་རེད། ཚང་མར་གཉིས་གཉིས་སྣོན་པའི་སྤྲད་བདུན་ཚང་ན་ཡང་ལོ་གསར་ལ་ག་ལ་ག་རེད་འབྲས་དང་དེ་འདྲའི་སྐམ་པོ་དེ་འདྲའི་བླུག་ཡས་དེ་འདྲའི་བདུན་བདུན་ཆ་དགུ་དང་འོ་ཚང་མ་གཅིག་པ་རེད་ཤག་རེད་ཤག་རེད་ཤག་དེ་ལ་གཅིག་འདུག་ཨ། དེ་ལ་ལྕགས་ཐབ་གཅིག་འདུག་འོ་ད་དེ་ལ་བོད་པ་ལྕགས་དར་འགྲོ་ཞུ་འདུག་དེ་ལ། ལྕགས་དར་ཆེ་གཉིས་ཤུབས་གཉིས་རྒྱ་གར་ལ་ཡང་འཇོག་སོགས་སྤེལ་འདུག་ཕོ་སྐྱེས་ཤུབས་བཅས་གླིང་ན་མ་ས་གནམ་གཤིས་ཚད་པར་འདི་ཡིན་གྱི་ར་ལྕགས་དར་དང་གཉིས་ཤུབས་དག་པ་སེ་རང་ཚོའི་སྡེ་བ་ལ་ཡང་ལྕགས་དར་ལོགས་པ་ཆེ་ཕོ་སྐྱེས་ཤུབས་དང་གཉིས་ཤུབས་གཉིས་ཆ་ལི་ཡོད་རྒྱ་གར་ལ་རྟག་པ་ལྕགས་དར་དང་གཉིས་མགོ་ཤུབས་ཆ་གཉིས་ལི་ཡི་འདུག་ཡ། དེ་འདུག་ཨ་རྒྱུ་ཆ་ཚོས་གཞི་ཡག་པོ་འདུག་འདི་བྱས། ད་སྙན་པ་འདུག་ད་ཡིན་ཏེ། ཨ་ལེ་ད་འདི་ཡི་སྤོས་རེད་ཤག་རེད་དོ་ཨ་པ་ལ་རེད་ཤག་ད་འདི་སྤོས་ཆུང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 ་འདི་ཚོ་རེད་ཤག་དེ་ལ་འདི། འདི་ཆ་ཚང་སྤོས་རེད་ཤག་སྤོས་ཤི་མ་ཤི་འདུག་ད་དེ་ན། རེད་དོ། ད་ང་འགྲོ་ཡིན་ན་ཡང་ངའི་ཨ་མ་དང་ང་འགྲོ་ཡིན་ན་ཡང་ཡོན་ཆབ་ཉི་མ་རྟག་པར་ཕུལ་ངེས་ར། སྤོས་ཉི་མ་རྟག་པར་ཕུལ་འོར་སྤོས་དེ་ཡང་མང་པོ་དགོས་འདུག་དེ་འགྲོ་བ་ལ་མོ་ད་བཀྲ་ཤིས་ནུ། མ་ཎི་ཡག་པོ་ཞུ་ཞིག་འདུག་ད་དེ་ཅན་མཆོད་གཤོམ་ག་གློག་སྒང་ལ་བཙུགས་ནས་བཞག་ར་མ་ཎི་དེ་སྐོར་ར་འཁོར་དེ་ཡིར་ས། Thank you. བརྙན་པ་ཡག་པོ་བསྐུར་ཤག་འདི་དང་བུ་མོ་ལ། འདི་གང་རྩེ་དེ་ཁོ་རེ་རེ། ད་ང་གཉིས་མ་ཎི་དེ་ཕ་གིར་བཞག་ཡིན། ཡག་པོ་འདུག་ཨ། ས་ཆ། ཨ་འདེ། འདེ། ཁ་ཚིག་གཅིག་ངས་བཏོན་སོང་ཨ། ད་འདི་ང་གཉིས་གློག་དེ་རྒྱབ་ལོགས་ལྟར་རྒྱུ་དེ་ད་ཉོ་དགོས་འདུག་ཡོ། ད་གཞན་པ་མ་ཎི་སྐོར་ར་དཔེ་འོ་འཁོར་དགོས་འདུག་དེ་ཡོ། ཨ་འདེ་ད་དེ་མེ་ཏོག་ནས་སྙིང་རྗེ་པ་ལགས་མ་ཐུག་པ་ལེན་ཡས་མང་རེད། མེ་ཏོག་མང་ང་ཅིག་ཁྱེར་ཤི་ད་དེ། ཨ་འདེ། འདི་ད་འདི་བཏོན་སོང་ཨ། འདི་དེ་ལ་འདྲའི་འདྲི་ཡས་བྱས། ཨ་འདེ་སྐུ་ད་ད་ཅིག་ཁ་ཕྱེ་རྒྱུ་ཡི་ད་ད་རིང་གཟའ་ཟླ་བར་འདུག་ཨ། གཟའ་ལྷག་པ་ལ་སྐུ་ཨ་ནི་ཡར་བཤམས་དགོས་བསམ་སོང་། ཨེ་འདྲ་རེད། འདི་རྔན་པ་ཨ་ཅག་བློ་བཟང་ངོ་གིས་བསྐུར་ཤག་འདི་མཎྜལ་རེད་ལ་མཎྜལ། དེ། རེད། ད་འདི་ན་རྡོ་བླུགས་འདུག་འདི་ན་རྡོ་བླུགས་རེད་བ། གང་ཆགས་ཀྱི་རེད་བ། འདི་སྒང་འདི་ལ་སྒང་ལ་དཀར་ནི་བཞག་འགྲོ་རེད་དོ། སྐད་ཅིག་འདི་བཞག་གི་རེད་བ། འདི་སྒང་རྡོ་མགོ་ནས་བླུགས། ཡང་བསྐྱར་བླུགས་གི་རེད་བ། འདི་སྒང་ལ་བཞག་འདི་སྒང་རྩེ་དེ་ལི་ཡོད་ས་ར། འདི་འདྲ་བཞག་རེད། ངས་མཎྜལ་མཐོང་མྱོང་ཡིན་ནའི་སོ་སོ་བྱེད་མྱོང་ཡོད་མ་རེད་ད། འདི་སྒང་རྡོ་དེ་ཚོས་གཞི་སྣ་ཁ་འདྲ་མི་འདྲ་ཡག་པོ་འཁྱེར་ཤག་དེ། རྡོ་ཡག་པོ་འདི་ལག་མ་ཤེས་མ་མ། ལྷར་བུ་སྐྱབས་ཤིག་ཚོགས་པོ་ཞིག་ལ། འབྲུམ་བུ་སླེབས་ཀྱི་རེད། འབྲུམ་བུ་འདི་འདྲ་སླེབས། ཨ་ཕ་དེ་ཚོ་ག་རེ་རེད། ཁྱི་རེད་དེ་བོལ་ད་ད་རང་ཚོ་དཔེ་སྙིང་རྗེ་མོ་ཞིག་རེད། བོལ་དེ་སྣ་ཁ་བརྒྱད་བརྒྱད་ཁྱི་ཡོད་ར་མ་ཡོད། པིས་བརྒྱད། པིས་བརྒྱད། ཨ་ནི་འདི་ཆ་དེ་ད་འདི་སྙིང་རྗེ་མོ་ད་དེང་སང་བོལ། མཐུག་པོ་ཐོ་ཡེ་ཏག་ཏག་རྐུབ་བ་འདི་འདི་མཐོ་བོ་བྱས། འདི་ཆ་བཞི་ཁྱི་ཡོད་རེད། སེར་པོ། འདི་ཆ་བཞི་བྱས། ཨ་ནི། ཨ་ནི་འདི་རེད། སྙིང་རྗེ་མོ་དཔེ་འདུག་ཨ། འདི་བཞི་ཆ་བརྒྱད་ཁྱོ་ཞིག་ད་ཡིན་ནའི་འགྲིག་ཤག་ང་ཚོ་ནང་ལ་མི་ཞེ་དྲག་ནི་ཡོད་མ་རེད། དཔེ་སྙིང་རྗེ་མོ་རེད་ད། འདུག་ཨ། ཨོ་ད་དེ་འདྲའི་ཆ་བཞི། ཨ་ནི་ཕ་གི་ཆ་བཞི། དེ་འདྲ་རེད། ཨོ་དེ་སི་པན་ཁོ་རང་ཨིན་དེ་མང་པོ་རེད་སི་པན། ཨ་ནི། ལྕགས་ཐ་ལི་དེ་བྱས་ཐ་ལི་དེ་བྱས། ཨ་ནི་སྤོས་བྱས། ཨ་ནི་ཨིམ་ལི་དང་དེ་ཚོ་ལྗིད་ཁོག་ལས་ཞུ་བ། ཨོ་དེ་འདྲ་རེད་ཤག་ཨ་ནི་དེ་ད་འདི་ནང་ལ་ཚང་མ་ད་དེ་ཚང་མ་དེ་རེད་བ། དེ་འདྲ་རེད། ཨ་ནི། ཨོ། ད་རྔན་པ་དང་དེ་ཚོ་ཆ་ཚང་བྱས་ནས་ཀི་ལོ་23། ཀི་ལོ་25་ར། ཀི་ལོ་25། དེ་འདྲ་མང་པོ་འདུག་དཀོན་མཆོག་གསུམ། ད་པར་སལ་ནས་དཔེ་མགྱོགས་པོ་སླེབས་སོང་ལབ་ཡོད། ནས་པར་སལ་ལས་གོང་ཆེན་པོ་དཔེ་ཤོར་འདུག་ད་རྒྱ་གར་གྱི་སྒོར་མོ་2000་མེན་ཟེར་འདུག་དཔེ་གོང་ཆེན་པོ་འདུག་ 2000་དང་ལྷག་ཟེར་ཞུ་ཡོད། 2000་ལས་མང་བ་འགྲོ་ཤག་ཡོད་ཡོད་གོང་ཆེན་པོ་ཤོར་ཟེར་པར་སལ། ད་ཡིན་ན་ཨ་མ་འོ་ཚོ་ཁྱི་ཁྱི་ཁྱི་ཐུ་ཡོད་མ་ར་ཨ་ནི་པར་སལ་བཏང་ཤག་འདུག་དཔེ་ལྗིད་ཁོག་ཆེན་པོ་ཆགས་ཤག་ད་ད་རེས་ཀྱི་བརྙན་ཐུང་ཨ་ནི་ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་རང་ཚོ་ད་རེས་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ད་དེ་བརྙན་ཐུང་སྒང་ལ་སོ་ཕ་སྒང་ལ་བཞུགས་མཁན་ད་ད་རེས་མི་གསར་པ་སླེབས་བསྡད་ཡོད་རེད། ཨ་མ་དང་པཱ་ལགས་བཅས་གཞན་པ་རྣམས་ཀྱིས་ནི་དྲ་ཚིགས་ང་གཉིས་གཏོང་བསྡད་འདུག་རེད་ལ། ད་རེས་ཨ་མ་དང་པཱ་ལགས་ཕ་གིར་ཡིབ་ནས་བསྡད་བཞུགས་བསྡད་ཤག་འགྲོ་ཆགས་སོང་། ཨ་ནི། རྗེས་ཀྱི་བརྙན་ཐུང་ལ་རྗེས་རྗེས་བྱེད་གོ། ཨ་ནི་རང་ཚོ་ལ་ད་ངེད་ཀྱི་ཨའི་ཌི་ཡ་འགྲོ་སྤྲོད་ད་སྡེ་བ་ལ་ཀི་ལོ་25་དེ་འདྲ་བསྐུར་ན་2000་དང་ལྷག་ཙམ་འདྲ་འགྲོ་གི་འདུག་ད་ཀི་ལོ་ལ། འོ་དེ་ལས་ད། བརྙན་ཐུང་ད་ག་རང་ཆགས་སོང་། ཨ་ནི་རྗེས་བརྙན་ཐུང་རྗེས་རྗེས་བྱེད་ཡོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ན་ཚ་མ་ཡོང་བའི་སྨོན་ལམ་ཡོད། བའི་བའི། ཨ་ནི་བའི་བའི་ལས་དེ་ཨ་མ། ཨོ་བའི་བའི།